སྐུ་ངོ། སྐུ་ངོ། ཁྱེད་རང་ཀུན་སློང་མ་གནང་དང་། སྲས་སྐུ་ཞབས་ཀྱིས་མིས་བཤད་པ་གསུངས་པ་ཙམ་རེད། ཕྱི་མིས་བཤད་པ་ཁྱེད་རང་གིས་ཀུན་སློང་གནང་གི་ཡོད་པས། རྒྱ་དམར་དེ་ཚོ་གཞུག་མེད་པ་རང་རེད། ང་ཚོ་བདེ་ལེགས་གཟིམ་ཤག་གིས་བཟང་པོ་བྱས་པ་དེ་འབྲས་བུ་ངན་པོ་སྨིན་ཤག་སྐུ་ཞབས་ཕུན་ཚོགས་ལགས། ཁྱེད་རང་སྔོན་ལ་མར་ཐེགས་ཤིག་དོན་དག་ག་རེ་ཡོད་ནའི་ང་སྙན་སེང་ཞུ་ག་ཕེབས་ཤོག་ལགས། གསང་བ་ཆེན་མོ། ང་ཚོས་ཇུས་གཏོགས་བཏོན་པ་བཅིངས་འགྲོལ་དམག་མི་བདེ་ལེགས་གཟིམ་ཤག་སྐུ་མདུན་ལོག་ཤག་ཤིག་སེར་གྲོ་ག་མ་རྒྱག་ནས་ཙིག་སིབ་གཙང་པའི་འདོད་པ་ཁེངས། པད་མ་དོམ་གྱིས་སོང་ཙང་ཁ་གཏད་བཅག་བདེ་པོ་རེད། ཡིན་ནའི་བཀྲ་ཤིས་རྒྱང་དར་མ་ཞིག་སོང་ཙང་ཁ་ལོ་ཅུང་ཁག་ཙམ་ཡོད་རེད། བཀྲ་ཤིས་ཀྱིས་འཇོན་མདོག་བྱས་ནས་རྒྱ་དམར་གྱིས་ཁོ་ཡིད་ཆེས་ཀྱི་ཡོད་མ་རེད། ཁོ་ད་དུང་ཐབས་ཤེས་ག་རེ་ཡོད་པ། ངའི་ཇོ་ལགས་དེ་ཡབ་ཆུང་གནང་རྒྱུ་ཡོད་མ་རེད་ད། སྐུ་ངོ་གསང་བ་ཆེན་མོ། གཟིམ་ཤག་བདེ་ལེགས་ཀྱིས་སྲས་ཆུང་སྐུ་ཞབས་ཐུགས་དྲན་གསོས་ཀྱི་འདུག་གས། ངག་ཆོས་ལགས་ཟེར་གྱི་ཡོད་པས། ཁོང་གཞིས་ཁང་གི་སྐྱིད་ཐང་དགོན་པའི་སྤྲུལ་སྐུ་རེད། ད་ལོ་ཕལ་ཆེར་དགུང་ལོ་18་19་ཕེབས་ཡོད། གཞིས་ཁང་ནས་ཡོང་པའི་གནས་མཇལ་བའི་སྲས་ལ། སྐྱིད་ཐང་སྤྲུལ་སྐུ་ཕ་གིར་སྐད་གྲགས་ཆེན་པོ་ཡོད་ས་རེད། ཞིང་ཆེན་གྱི་ཀྲུའུ་ཞི་ལིའུ་ཝེན་ཧུའེ་དང་མཐུན་གྱི་ཡོད་མ་རེད་ལ། གུང་ཁྲན་ཏང་དང་འཆམ་ཡག་ཡོད་མ་རེད་ལ། ད་ཆ་གཞིས་ཁང་ལ་ཟིང་ཞེ་པོ་ཡོད་ས་རེད། ཁམས་པ་མང་པོ་ལྷ་སར་ཡོང་། བཀའ་ཤག་གིས་རྒྱབ་སྐྱོར་བྱུང་པ་ཡིན་ན་གུང་ཁྲན་ཏང་དང་འཛིང་རྒྱུའི་རེ་བ་བྱེད་ཀྱི། སྐུ་ངོ་ཉི་མ་ལགས། མི་ཁག་ཅིག་བཏང་གནང་བྱས། ཁོང་ཚོ་རྒྱབ་སྐྱོར་གནང་དགོས་རེད། ངག་ཆོས་ལགས་ཞུ་མཁན་དེ་ཐུགས་ཕན་གསོས་མདོག་ཁ་པོ་རེད། སྐུ་ངོ་གསང་བ་ཆེན་མོ། གལ་སྲིད་ཁྱེད་རང་ཐུགས་མོས་ཡོད་ན། ངས་གཞིས་ཁང་ལ་ཕྱིན་རྗེས། གནས་ཚུལ་རྩད་ཞིབ་ཞུས་ཆོག་བྱས་ན་རང་ལ་དཀའ་ལས་བཟོས་སོང་། ལགས། པཱ་ལགས། ཁྱེད་རང་ག་འདྲས་འདུག་སྙིང་ག་བྱས་ཤག་ལ། གློ་ལ་ཟི་འདྲེ་མི་འདུག་སྨན་ཆུ་འདི་ཚར་སོང་ན་ཨ་ནི་སྐྱོན་གྱི་མི་འདུག་ངས་ཁྱེད་རང་ལ་གསོལ་སྨན་ཏོག་ཙམ་ཕུལ། དེ་ཐོག་ལ་མཆོད་དང་མགྱོགས་དྲག་སྐྱེད་ཡོང་གི་རེད། ཨེམ་ཆི་ཡེ་ལགས། ང་སངས་དྲག་ཕྱིན་སོང་ན། ཆེད་མངགས་དཔུང་སྡེའི་ཐོ་ཆེན་ནང་ཞུགས་པ་བྱེད་ཀྱི་ཡིན། ལྕམ་སྐུ་ཞབས། ཨེམ་ཆི་ཡེ་ལགས་གཟིམ་ཁང་ཞལ་ལག་མཆོད་རེད། གྲ་སྒྲིག་ཞིག་གནང་དང་། ལགས་སོ་ལགས་སོ། ལྕམ་སྐུ་ཞབས། ཐུགས་འཛིན་གནང་མ་རེད། ཨེམ་ཆི་ཡེ་ལགས། ཐུགས་འཛིན་ཁྱོན་ནས་མ་གནང་ཨ། ཞལ་ལག་མཆོད་བྱས་ཐེགས་ཤིག་ལྕམ་སྐུ་ཞབས། ཞལ་ལག་མཆོད་བྱས་ཐེགས་ཤིག་གནང་མ་རེད། ལྕམ་སྐུ་ཞབས། ང་ཚོར་སྒྲིག་ཁྲིམས་ཡོད་རེད། ཨེམ་ཆི་ཡེ་ལགས། མེ་ཏོག་ལགས། ག་རེ་གསུང་གི་ཡོད། པཱ་ལགས། འདི་ང་ཚོ་བུད་མེད་ཀྱི་གནས་ཚུལ་རེད། བཀའ་འདྲི་མ་གནང་དང་། ཐད་དུ། སྐུ་ངོ། ཁྱེད་རང་ལ་གཅིག་ཞུ་ཡ་ཡོད། ཞུས་ཚར་ན་ང་བཀའ་བཀྱོན་མ་གནང་རོགས། ཤོད་དང་། སྐུ་ངོ། སྲས་མོ་སྐུ་ཞབས་ཀྱིས་བཅིངས་འགྲོལ་དམག་དང་འགྲིག་པོ་དེ་འདྲས་བྱས་ན་ཡོང་ཨ་ཡོང་། ཨ་ཅང་ཅང་། ཨེམ་ཆི་ཡེ་ལགས་ཀྱིས་ཁྱེད་རང་སྐྱབས་གནང་བ་རེད། ངས་དེ་འདྲས་ཞུས་ན་རྒྱུ་དག་མེད་པའི་སྐད་ཆ་རེད། བཅིངས་འགྲོལ་དམག་གིས་ཁྱེད་རང་གི་སྙུང་གཞི་བཅོས་པ་རེད། རྒྱ་གྲགས་བོད་གྲགས་རེད་ཤག་བཀའ་ཤག་གིས་ཤེས་ཤག་སེར་སྐྱའི་མི་སེར་100་ལྷག་ཙམ་གྱིས་ཉིན་ལྟར་དམག་མིའི་སྨན་ཁང་ལ་ཡ་ན་ཚ་ལྟ་ག་ཕྱིན་བྱས། རྦད་དེ་སྐད་གྲགས་ཆོད་ཤག་ལ། སྐྱོང་ང་བསྟན་ད། རང་གིས་ང་བཀྲ་ཤིས་ལགས་ནང་བཞིན་གྱོང་རག་རེད་བསམ་གྱི་འདུག་གས། ངས་གཟིམ་ཤག་ལ་གྱོང་རག་རེད་བསམ་གྱི་ལ། བཀྲ་ཤིས་ལགས་ཆོས་རྟོགས་པ་ཐོབ་པ་བྱས། མི་དགེ་བའི་ལས་གནང་གི་མ་རེད། ངས་ཤེས་ཀྱི་ཡོད། ཁོང་གིས་མི་དེ་ཚོ་དང་ཉེ་པོ་ཁྱོན་འགྲིག་གི་མ་རེད། ཏན་ཏན་མིས་གནོད་སྐྱེལ་བ་རེད། ངས་ཕྱག་རོགས་ཞུ། རྐྱེན་ངན་གྲོགས་ཤར་རང་རེད། ང་རང་ན་ཚ་ཟིང་དེ་ནས་གཡོལ་ཐུབ་རེད། གསང་བ་ཆེན་པོ་ཁོ་ན་ཚོ་ཟིང་བཀོད་བཅུག་ཤིག་ཕྱག་མཛོད། རང་གིས་བརྗེད་ཡོང་ང་། སྲིད་སྐྱོང་སྟག་བྲག་རིན་པོ་ཆེའི་དུས་ལ་ང་ཚོ་དང་རྒྱ་ཉེ་ཕྱོགས་གཏོགས་དགྲ་ཁ་གཏད་རེད། རྒྱ་དམར་གྱིས་རྩིས་དེ་རྒྱག་གི་ཡོད་མེད། ཤེས་མ་སོང་། སྐུ་ངོ། ངས་སེམས་ཁྲལ་ད་ག་བྱེད་ཡོད། ད་རེས་ང་ན་བྱས་ཨམ་ཆི་ཡེ་ལགས་ངོ་ཤེས་པ་རེད། ཁོ་གཉིས་གཅེན་གཅུང་གཉིས་འཆམ་པོ་འདུག་ཅི་འཕྲོས་མི་འཕྲོས་བཤད་བྱས་བསྡད་ཤག་གཅིག་བྱས་ན། འདི་ལས་ཀྱི་བཀོད་པ་ཡིན་འགྲོ། སྐུ་ངོས་ཀྱིས་གསུངས་ན། མེ་ཏོག་གིས་བཅིངས་འགྲོལ་དམག་གྲོགས་པོ་སྒྲིག་འདོད་ཡོད་ན། སྒྲིག་བཅུག་ཞུ། གྲོགས་མོ་ཆགས་ན། ང་ཚོའི་གཟིམ་ཤག་ཁང་གསར་རྒྱལ་གཅེས་པ་ཆགས་པ་རེད། བཀའ་ཤག་ནང་མི་ཁག་ཅིག་མ་དགའ་བ་ཡོང་གི་རེད། ཡིན་ནའི་ཁོང་མོ་ཁ་འདྲི་མ་གནང་དང་། ཁོང་མོ་རྨས་བྱུང་སོང་ཙང་གལ་ཡོད་མ་རེད། ང་ཚོས་བརྐྱང་བསྐུམ་བྱེད་ཡག་ཡོད་རེད། སྐུ་ངོ། ཁྱེད་རང་གིས་གསུང་ཡག་ངས་གོ་ཚོད་སོང་། གཡག་ཞར་རས་རྩྭ་ཟས་པ་ནང་བཞིན་མིན་པར། ཐུགས་བསམ་སྔ་བལྟས་ཕྱི་བལྟས་བཞེས་གནང་གི། མེ་ཏོག་ལགས་བཅིངས་འགྲོལ་དམག་གི་ལས་བྱེད་འཛིན་གྲྭ་དགེ་རྒན་བྱས། རྒན་པས་བོད་ཡིག་བསླབ་འདོད་འདུག་རང་གིས་བྱས་ན་ག་འདྲ་འདུག་བྱས་ན་སྲས་མོ་སྐུ་ཞབས་དེར་བཅུག་ན། མེ་ཏོག་ལགས་ཕ་གིས་ཕལ་ཆེར་འདིའི་སྐོར་གསུང་ཡ་རེད། པཱ་ལགས་གཟིགས་དང་ལེན་པོ་འདུག་གས་ལ། ཁྱེད་རང་དེ་འདྲའི་རུ་ང་ལ། ངས་ཁྱེད་རང་ལེན་པོ་འདུག་གས་ཞུ་གི་ཡོད། ལེན་པོ་འདུག་ལ་ལེན་པོ་འདུག་ཨམ་ཆི་ཡེ་ལགས་ཀྱི་བོད་ཆས་མཆོད་ན་ལེན་པོ་ཞིག་འདུག་པཱ་ལགས། ཁྱེད་རང་ལ་དོན་དག་ཅིག་གྲོས་མོལ་ཞུ་ཡ་ཡོད། དོན་དག་ག་རེ་ཡོད། དམག་ཁུལ་ཁང་གི་བོད་ཡིག་སྦྱོང་བརྡར་འཛིན་གྲྭར་ང་དགེ་རྒན་བྱེད་གར་ཤོག་ཟེར་གི། ཚ་སྤྲུལ་རིན་པོ་ཆེ་དང་ཀོང་ཁུན་ལྕང་ལོ་ཅན། ཞོ་ཁང་གི་སྲས་སྐུ་ཞབས་ཚང་མ་ཕ་གིར་ང་ཡང་འགྲོ་འདོད་འདུག་ཁྱེད་རང་ཆུང་དུས་ནས་གཅེས་ལང་ཤོར་སོང་ཙང་དགེ་རྒན་ཞིག་གནང་ཐུབ་རེད་པས། ཨམ་ཆི་ཡེ་ལགས། ཡོང་གི་རེད་པས། འགྲིག་དེ་འགྲིག་མེ་ཏོག་ལགས་ཀྱིས་ལྷ་སའི་སྐད་ཡག་པོ་དེ་འདྲའི་རྒྱུད་ཀྱི། ང་ཚོའི་སྦྱོང་བརྡར་འཛིན་གྲྭར་དགེ་རྒན་དེ་འདྲ་ཞིག་མེད་པ་བསྡད་ཡོད་རེད། ཨམ་ཆི་ཡེ་ལགས་ཀྱིས་འགྲིག་གི་རེད་གསུངས་ན་ང་སྐད་ཞུ་ཡ་མེད། ཐད་ཤིག་ཐད་ཤིག་དངོས་གནས་ལགས། པཱ་ལགས་ཁྱེད་རང་དེ་འདྲའི་ཡག་ལ། དེ་འདྲའི་ཡག་ལ། དཔེ་ཆ་མང་པོ་འདི་འདྲའི་ཁྱེར་བྱས་ག་རེ་བྱེད་ག་ཁྱེད་རང་རྟག་པར་ཉིན་མོ་སྤྲོད་ཞུ་ན་ཉོབ་གནང་གི་རེད། ཁྱེད་རང་དཔེ་ཆ་ཀློག་ཡ་མཉེས་པོ་སོང་ཙང་ངས་དེ་ཁྱེར་ཡོད། ལྗགས་ཀློག་གནང་སྙིང་བྲོ་ན་ལེན་ཞུ་ཆོག་ཡིན། སྲས་པད་མ་ལགས་ད་དུང་ཕེབས་མ་སོང་ངས། སྐུ་ངོ། ཁྱེད་རང་ཐུགས་ཁྲལ་གནང་མ་རེད། སྲས་སྐུ་ཞབས་ཐུགས་གཤིས་འདི་མར་ཁུ་ནང་བཞིན་རེད། གཉིད་ནས་གཉིད་ཐུབ་མ་རེད། ཕྱི་ལ་ཉོབ་གནང་ན་རང་ཤི་གི་ལོག་ཕེབས་རེད། ཁོང་ག་པར་འདུག་གཟིམ་ཤག་ཚ་རོང་ནང་ལ་གཞུང་གླིང་བཏང་གནང་གིས་ངས་དཔོན་པོ་རོགས་པར་བཏང་བས། ཉི་མ་སྤྲོད། འགྲོ་ཆང་བཅས་བཞུགས་ཤག་བཀྲ་ཤིས་ལགས་དེ་འདྲའི་སྤྲོ་མདོག་ལ། བཅིངས་འགྲོལ་དམག་མིས་ཁོ་ཚོའི་ནང་གི་འབྲུ་རིགས་མ་ཉོས་ཙང་། ཁོ་ལས་ཀ་ག་རེ་ཡོད་པ། སྐུ་ངོ་ཉི་མ་ལགས། ལྡི་ལི་གཟིམ་ཤག་གིས་དཔུང་སྡེའི་འབྲུ་རིགས་བཙོང་གི་ཡོད་མ་རེད། ཡིན་ནའི་ང་ཕོད་ཀྱིས་ཀོང་པོ་ནས་དབོར་བའི་འབྲུ་རིགས་དེ་འབྱོར་ཤག་བདེ་མོ་སྤྲུལ་སྐུ་དང་ཡབ་གཞིས་གླང་མདུན་གྱིས་འབྲུ་རིགས་ཕོན་ཆེན་དབོར་གྱི་ཡོད་རེད། འདུག་སེ་ལྟ་དུས་རྒྱ་དམར་ལྟོགས་བྱས་ལོ་ལྟོགས་ཤི་དེ་ཡང་ཁག་པོ་བྱེད་པ། ད་ལྟ་ང་ཚོ་ཡག་རྟགས་རག་མི་འདུག་ག་ལ། ཁ་སང་རྒྱ་བོད་མཛའ་མཐུན་སྐོར་གྱི་ཚོགས་འདུ་གསུང་གི་ཡོད་པས། ཀྲུང་དབྱང་སྐུ་ཚབ་ཀྲང་ཅི་ཝུ་གིས་ཚོགས་འདུའི་ཐོག་སྲིད་ཚབ་ཀླུ་ཁང་ལ་བཀའ་བཀྱོན་གནང་པ་ངས་མཐོང་བྱུང་། རྒྱལ་བ་རིན་པོ་ཆེ་ཡིས་ང་ཚོས་ཟིན་དགོས་པ་སྐུལ་སློང་བཞེངས་ཤག་ཀླུ་ཁང་བ་སྐུལ་སློང་བཞེངས་པ་དེ་ངས་བྱས་ན་ཡག་པོ་རེད་བསམ་གི། ཁོང་གིས་དབུ་ཡར་བཀྱག་ཨ་ཡོང་བསམ་གི། ཁོང་སྐུལ་སློང་ཚ་པོ་ཡོད་རེད། ཁོག་ལ་མེ་འབར་བ་ཡིན་ན། ཁ་ནས་དུ་བ་ལས་ཀྱི་འདོན་གི་རེད་པ་ལོ། རེད་པ་ལ་སྐུ་ངོ་ཉི་མ་ལགས། ཆུག་ཆུག་ཆུག་ཆུག། ཆིག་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 ཏིག་ཏུམ། ཆུ་བོ་ག་ཨ་མས་ཡོ། མིང་པའི་སྐྱ་རི་ཨ་མས་བཏགས་ཕྱིར། ཁ་ཆེ། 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 ཁ་ཆེ་ད། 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 ཁ་ཆེ། ཁ་ཆེ། ཁ་ཆེ་ད། ཁ་ཆེ། ཁ་ཆེ་ད། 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 ཁ་ཆེ། ཤོ་བ་ཆེ་ད། ཁ་ཆེ། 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 ཁ་ཆེ་ད། ཁ་ཆེ་ད། ང་ཐོབ་སོང་ཨ། ཡ་ཡ་ཡ། མུ་མཐུད་ཡིན་ད། མུ་མཐུད་ཡིན་ད། རྒྱབ་ཏུ། ཤོག་ཤིག་བྱང་འདི་ཤུགས་ང་ལྐོག་ཅིག་དང་དེ་འཕྲལ་སྙིང་པོའི་སྐྱིད་མདོག་ལ། ཡ། ཁ་ཆེ་ད། ཁ་ཆེ། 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 ཤོག་ཁ་ཆེ་ད། ཁ་ཆེ། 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 ཤོག་ཁ་ཆེ་ད། ཤོག་ཁ་ཆེ་ད། ཁ་ཆེ་ད། ཤོག་ཁ་ཆེ་ད། ཁ་ཆེ། ཁ་ཆེ། ཁ་ཆེ།